རྒན་ལགས་དྲི་བ་ཅིག་བཏང་ཡོད་ར། ད་ལོ་སྤྱི་བཏང་གི་ང་ཚོའི་གི་ཡུ་རོ་ནས་རྒན་ལགས་ལ་དཔེ་ཤུགས་བརྗོད། དངོས་གནས་རྒན་ལགས་རྩེ་གྲ་རྦད་དེ་ཁོ་རང་དཔེ་རྩེ་གྲ་རྩེ་བའི་ད་ལོ་དཔེ་བློ་ཕམ་བྱུང་ཟེར་ར། རྒན་གྱི་བྱེད་སྟངས་དེ་ཚོ། ཨ་ནི་ད་སྤྱི་ཟླ་3་པ་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚུགས་དགོས་ར། དེ་དུས་ཨ་ནི་ག་འདྲའི་འདྲ་བོ་བྱེད་འདོད་ཡོད་དམ། ད་ལོ་དངོས་གནས་བློ་ཕམ་བྱུང་། ད་དཀོན་མཆོག་གསུམ་བྱུང་། རྒན་ལགས་ཞེ་པོ་ཤུགས་བརྗོད་ཡིན་ད། ང་ཚོ་ཡུ་རོ་ཆ་ཚང་རྒན་ལགས་དཔེ་རྩེ་གྲ་རྩེ་གི་ཡོད། རྒན་ཁྱེད་རང་ལ་འོས་ཤོག་མཐོ་ཤོས་སྤྲད་དེ་སླེབས་ཡོད་ར། ཨ་ནི་ཨེ་འདྲ་བྱས་པ་ཡིན་ན་ང་ཚོ་ཚང་མ་བློ་ཕམ་བྱུང་། ཁྱེད་ཚོ་ལམ་ཁ་ཡག་པོ་བྱས་འགྲོ་གི་མི་འདུག་དྲང་བདེན་བྱས་ནས་འགྲོ་གི་མི་འདུག་ཁྱེད་རང་གི་བསམ་ཚུལ་ག་རེ་གསུང་གི་ཡོད་གང་ལ་རེད་པ། ང་ཚོའི་ངོས་ནས་ནི་བཅའ་ཁྲིམས་གཞིར་བཟུང་ཕྱིན་པ་རེད། བཅའ་ཁྲིམས་གཞིར་བཟུང་ཨེ་འདྲ་མ་རེད་རྒན་ལགས། ནང་བཞིན་གྱི་ཁ་སང་གྲོས་ཚོགས་ཚུགས་ཐུབ་ཡ་དེ་ང་ཚོའི་ཤུགས་རྒྱག་གི་ཚུགས་ཐུབ་པ་རེད་མ་གཏོགས་གྲོས་ཚོགས་ཁག་རྒན་ལགས་ཁྱེད་རང་ཚོ་ཤོག་ཁག་དེ་གི་ཚུགས་གི་མེད་ལབ་གི་ཡོད་ར། ཚུགས་གི་མེད། ང་ཚོ་ཕྱི་རྒྱལ་ལ་ཁག་ཁག་རེད། ང་ཚོ་ཕྱི་རྒྱལ་ཚུགས་ང་དེ་ང་ཚོ་ཆོལ་ཁ་ཆོས་ལུགས་གཡོག་མ་སྤྱི་བཏང་རྒན་ལགས་ཁྱེད་རང་རེད་ད། རྒན་ལགས་ཁྱེད་རང་ལ་ང་ཚོའི་རྦད་དེ་འོས་ཤོག་མཐོ་པོ་ཞེ་པོ་ཅིག་སླེབས་རེད། རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་ད། འདི་ནང་བཞིན་གྱི་ངས་ལས་ཀ་ད་ལྟ་སོ་སོ་འཇོག་མི་ཐུབ། ཕྱོགས་ཞེན་ཁྱོན་ནས་ དེ་རིང་དེ་ལ་དངོས་གནས་རྒན་ལགས་དྲང་པོ་བྱེད་མ་སོང་ར། ད་སྤྱི་ཟླ་3་པ་གི་རྗེས་ལ་ཚོགས་དུས་ཙམ་པ་རྒན་ལགས་སྐུ་མཁྱེན་ང་ཚོས་འབོད་སྐུལ་ཞུ་གི་ཡོད་ར། དྲང་པོ་དྲང་བཞག་བྱེད་རོགས་གནང་། ལྷག་བསམ་རྣམ་དག་བྱེད་རོགས་གནང་ལབ་ནས་འདི་འབོད་སྐུལ་ཞུ་གི་ཡོད། ད་ལྟ་བར་དུ་བྱས་ཡོད་རེད། ད་ལོ་གཅིག་པོ་གཅིག་ལ་དེ་སྤྱི་ཟླ་3་པ་ལ་ཚོགས་དུས་ཙམ་པ་བྱས་མ་སོང་ལབ་ཡོད་རེད། སྤྱི་ཟླ་ན་ནིང་ན་ནིང་། ལམ་ཁ་ཡག་པོ་བྱས་འགྲོ་མ་སོང་། དྲང་པོ་དྲང་བཞག་བྱས་འགྲོ་མ་སོང་ལབ་ཡིན། ཤོག་ཁག་གཉིས་ཆགས་སོང་། ཁྱེད་རང་ཚོ་སྤྱི་བཏང་བྱས་ན་ཤོག་ཁག་གཉིས་དུ་མ་བཟོས་ནས་གཅིག་བཟོ་ཐུབ་པ་བྱེད་དགོས་རེད། ཁྱེད་ཚོ་ཤོག་ཁག་ང་ཚོའི་ཕྱི་དྲིལ་སྤྱི་འཐུས་ལྔ་གིས་བཟོས་པ་རེད། ད་ལྟ་གྲོས་ཚོགས་ཡོད་པ་དེ་ང་ཚོ་ལྔ་གིས་ཤུགས་རྒྱབ་ཅིག་བཟོས་པ་རེད། དེ་འདྲས་མ་རེད་རྒན་ལགས། དེ་འདྲས་རྒན་མ་རེད། དེ་རེད་རེད་རེད། ད་དེ་ཁྱེད་རང་གིས་ ང་ཚོ་ལྟ་སྣང་དང་དེ་འདྲས་རེད། རྒན་ལགས་ཁྱེད་རང་གིས་ད་ལྟ་དེ་སྤྱི་འཐུས་ཀྱི་ནང་ལོགས་ལ་གསུང་བཤད་གནང་དུས་ཙམ་པ་ཨ་ནི་དྲང་པོ་དྲང་བཞག་བྱས་ནས་གནང་གི་མི་འདུག་ད་སྤྱི་ཟླ་3་པའི་ནང་ཟླ་3་པ་ནང་ཚོགས་ཀྱི་ར། ཆ་ཚང་ང་ཚོ་སློབ་སྦྱོང་ཡོད་མ་རེད། ཤེས་ཐུབ་མ་རེད། ཡིན་ནའི་ལས་ད་རྒན་ལགས་ཁྱེད་རང་མགོ་ཚོས་ཀྱི་ཡོད་ར། བཅའ་ཁྲིམས་གཞི་བཞག་འགྲོ་ནས་ཨ་ནི་ཁྲིམས་དཔོན་རྫུན་མ་བཟང་དེ་ག་འདྲ་བྱས་ནས་ཡར་སླེབས་པ་རེད། ཁྱེད་ཚོ་ཚིག་གཅིག་ལབ་མ་སོང་། དེ་རྒྱལ་བ་རིན་པོ་ཆེ་བཅའ་ཁྲིམས་གཞི་བཞག་མ་རེད། ཨ་ནི་དང་པོའི་ད་ལྟའི་གི་ང་སྤྱི་འཐུས་རྫུན་མ་ཚང་མ་དང་པོའི་རྫུན་མ་ཞུ་རྒྱུ་ར། དེ་ཚོ་བཅའ་ཁྲིམས་གཞི་བཟུང་མ་རེད་རྒན་ལགས། ཡོད་མེད་སྐད་ཆ་མ། རྒན་ལགས་ཁྱེད་རང་དེ་དུས་སྤྱི་འཐུས་ལ་སླེབས་ཚར་བ། དང་པོ་ཞུ་དུས་རྒན་ལགས་ཁྱེད་ཚོ་འདུག་ཨ། ཁྲིམས་དཔོན་རྫུན་མ་བཟང་དེ་དང་པོ་ཞུ་དུས་བྱས། སྲིད་སྐྱོང་གི་དང་པོ་རྫུན་མ་ཞུ་དུས་བྱས། ཁྱེད་རང་ཚོ་སྲིད་སྐྱོང་ཁྱེད་རང་ཚོ་གི་ད་ལྟ་སྤྱི་འཐུས་དེ་ཚོ་གི་དང་པོ་རྫུན་མ་ཞུ་དུས་ཙམ་པ་དེ་ཚོ་བཅའ་ཁྲིམས་དང་འགལ་བ་རེད་བ། མ་རེད། ང་རྒན་ལགས་ཀྱི་ཐག་རིང་པོ་ནས་སླེབས་རེད། ང་རང་ཐག་རིང་པོ་ནས་སླེབས། ད་རེས་གོ་སྐབས་དེ་ཟིན་དགོས་ཡོད། མ་རེད། ང་རང་རྒན་ལགས་སྔས་མ་ཡིན་ན་སྤྱི་འཐུས་ནས་ལངས་དགོས་རེད། ང་རང་ཚོ་དཀའ་ལས་བརྗོད་ཡོད་ར། ད་རེས་དེ་ལ་རྒན་ལགས་ཡིད་ཆེས་བརླག་སོང་། མ་འོངས་པ་ཨེ་འདྲ་མ་བྱེད་རོགས་བྱེད་ལ་འབོད་སྐུལ་ཞུ་ཆོག་ར། འབོད་སྐུལ་ཞུ་ཡ་ཐོབ་ཐང་ཡོད་ར། ང་ཚོ་ལ་ཡོད་ར། ངས་རྒན་ལགས་ཁྱེད་རང་ཨེ་འདྲ་བྱེད་སོང་བྱེད་མ་སོང་ཨོ་ཌར་བཏང་དགོས་མ་ད། རྒན་ལགས་འབོད་སྐུལ་ཞུ་དགོས་རེད། དྲང་པོ་དྲང་བཞག་བྱེད་རོགས་གནང་། དེ་འབོད་སྐུལ་ཞུ། རྒན་ལགས་ཁྱེད་རང་འོས་ཤོག་མཐོ་པོ་སླེབས་ཡོད་རེད། དངོས་གནས་རེད། ང་ཚོ་ཞུ་ཞུ་བརྗོད་རེད། སྔས་མ་རྒན་ལགས་སྤྱི་འཐུས་གྲོས་ཚོགས་ནང་ཕེབས་དུས་ཙམ་པ་ང་ཚོ་ངོ་རྒོལ་ཞུ་བྱས་པ་ཡིན། ད་རྒན་ལགས་ཁྱེད་རང་དྲང་པོ་བྱས་ཡིན་བསམ་གི་འདུག་ཨ་ནི། འོ་འདི་ཡང་རྒན་ལགས་ཁྱེད་རང་ཧ་གོ་གི་འདུག་འགྲིག་ཤག་ཚེ་མཐོ་པོ་ངོ་སླེབས་རེད། དེ་རེད། དགའ་སྣང་ཅིག་ཡིད་ཆེས་བྱས་ནས་ད་རྒན་ལགས་འདི་དྲང་པོ་དྲང་བཞག་བྱེད་ཀྱི་རེད་བསམ་ནས། བྱས་ཡོད་མ་རེད། ད་ལོ་བྱས་མ་སོང་། འོ་དེ་རེད། དངོས་གནས་རེད། སེམས་ཤུགས་ཆག་དགོས་ཅེས་ཡོད་མ་རེད་ད། ངས་དེ་འདྲ་ཕོ་ཚོད་བྱས་པ་དེ། ཁྱེད་རང་ཚོ་གི་ཡིད་ཆེས་བྱས་པ་ནང་བཞིན་ངས་ད་ལྟ་བར་དུ་ལས་ཀ་བྱས་བཞག་ཡོད་མ་ཡོད་རེད་མ་གཏོགས་ཅིག་གི་ག་ཚོད་རེད། དྲང་བདེན་བརྩིས་བཞག་པ་དང་གོ་ལོག་བརྩིས་བཞག་པ་ཅི་ཡང་ཡོད་མ་རེད། དེ་གཅིག་བྱས། དེ་ནང་བཞིན་གྱི་སྤྱི་འཐུས་ཆོལ་ཁ་གསུམ་ལ་ངས་ཅིག་ཅིག་བྱས་ཏེ་ཆོལ་ཁ་གསུམ་ལ་ང་ཚོ་འབྲེལ་བ་ཡོད་མ་རེད། ཆོལ་ཁ་གི་ག་ཚོད་རེད། ཁོ་རང་ཚོ། བཅའ་ཁྲིམས་གཞིར་བཟུང་འགྲོ་གི་མི་འདུག་ཨ་ནི་རྒན་ལགས། ཕྱི་དྲོ་ཞུ་འབོད་བྱས་ན་ནི་ཁྲིམས་དཔོན་རྫུན་མ་སོང་ན་ག་འདྲས་ལས་རེད་དེ། མ་ཕུལ་དུས་ཡོད་མ་རེད། རྒན་ལགས་ཧ་གོ་སོང་། དེ་དུས་ཡོད་མ་རེད། ཡ་མོས་མཐུན་བྱེད་དུས་རྒན་ལགས་ཡོད་ར། སྡུག་སྦྱོང་རེད་ལ་ཡིན་པས། ཨ་ནི། དེ་རེད། སྤྱི་འཐུས་ཚུགས་མ་ཚུགས་ནས་དཀའ་ངལ་བྱུང་བ་ག་ལ་ང་ཚོ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ལྔ་ལྷག་པར་དུ་ང་རང་རང་གི་ཤུགས་རྒྱབ་བྱས་སྤྱི་འཐུས་ཚུགས་ཚུགས་པ་ད་ལྟ་དེ་བོད་མི་སྒྲིག་འཛུགས་ཡོད་པ། བཀའ་ཤག་ཡོད་པ། སྒྲིག་འཛུགས་མེད་པ། ག་སྒྲིག་འཛུགས། ཡོད་པ་ཡོད་པ་ཡོད་པ་ཀྱང་ང་ཚོ་ད་ལྟ་ཚུགས་ཐུབ་པ་མི་འདུག་བོད་མི་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་པའི་ག་ཚོད་རེད། བོད་རིགས་ཚོགས་པ་ཚུགས་ཐུབ་པ། རྡ་རམ་ས་ལ་ལ་གྲོས་ཚོགས། བོད་རིགས་ཚོགས་པ་ཨ་ནི་སྤྱི་འཐུས་ཀྱི་སྤྱི་འཐུས་རྩིས་རྒྱུ་མ་རེད་རྒན་ལགས། བོད་རིགས་ཚོགས་པ་ཡོད་པ་རེད་ཨ་ནི། སྤྱི་འཐུས་ཁོ་འགྲིག་ན་འདྲ་མ་འགྲིག་ན་འདྲ་བོད་རིགས་ཚོགས་པ་ཡོད་པ་རེད་རྒན་ལགས། ངས་རང་ལ་ཚིག་གཅིག་བཤད་ཡོད་ར། འདི་ནི་ང་ཚོ་ཚང་མ་ལ་བོད་པ་རེད། ང་བོད་ནས་སླེབས་པ་ཡིན་ར། འདི་ལ་དྲང་པོ་ཡིན། ཡིན་ནའི་ངེད་ཀྱི་བསམ་ཚུལ་ལ་ནི་འདི་འདྲ་ང་ཚོ་གི་ཡ་དམ་འབུལ་དང་འབྲེལ་བའི་ཐོག་ལ་ཡ་ད་འདི་ལ་དཀའ་རྙོག་ཤུགས་ཆེན་པོ་ཡོད་རེད་ར། རེད་མ་རེད། ཡིན་ནའི་ལ་ར་ད་ལྟ་དུས་ཚོད་ལ་ར་ང་རང་གི་ངེད་ཀྱི་བསམ་ཚུལ་ལ་ག་རེ་ཡིན་ཟེར་ན། ང་ཚོ་ཚང་མ་གཅིག་པུ་གཅིག་གི་ར་ང་ཚོ་ཁ་གཏད་གཅོག་ས་དེ་ར་རྒྱ་ནག་རེད་ར། ད་ལྟ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་པ་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན། དེ་རེད། ད་ང་ཚོ་རྒན་ལ་དྲི་བ་བཏང་བ་ག་དུས་འགྲོ་རེད། དེ་རིང་ཐུག་པ་ར། དེ་རིང་ཐུག་པ་རེད། ཡིན་ནའི་ངས་གནས་སྟངས་ག་རེ་ཐོན་ན་གུས་ཞབས་དང་ལྡན་པ་ཐོག་ནས་དྲི་བ་བཏང་དགོས་རེད་བསམ་གྱི་འདུག་རྒན་ལ་གུས་ཞབས་བྱེད་ཀྱི་ཡོད་ད་དེ། རྒན་ལ་དངོས་གནས་གུས་ཞབས་བྱེད་ཀྱི་ཡོད། ན་ཚ་ཁྱེད་ཚོ་དེ་འདྲས་ཅིག་རེད་ར། ཅི་ནས་ང་ཚོ་གི་གུས་ཞབས་བྱེད་དགོས་རེད། ང་ཚོ་ཆབ་སྲིད་དེ་འདི་ལ་མ་གི་ག་རེ་ཡིན་ཡིན་དྲིས་རེད། ཡིན་ནའི་ད་ལྟ་དྲི་བ་བཏང་དུས་དུས་ཚོད་མ་རེད། ང་རང་ཚོ་གི་དགྲ་བོ་དེ་སུ་རེད། ད་ལྟ་རྒྱ་ནག་རེད། རྒྱ་ནག་གི་ཁ་གཏད་གཅོག་ས་ཆ་དེ། རྒན་ལ་ཐག་རིང་པོ་སླེབས། ང་ཐག་རིང་པོ་སླེབས། ང་རྒན་ལ་ཐུག་གི་མི་འདུག་ང་རང་གོ་སྐབས་ཟིན་གྱི་ཡོད་དེ་རེད་མེད། ཡིན་ཁ་ཅིག་ད་ལྟ་དུས་ཚོད་དེ་ལ་ར་ང་རང་ཚོ་དེ་ལ་ག་ཚོད་ག་སླེབས་རེད། ང་རང་ཚོ་རྒྱ་ནག་གཞུང་དང་སང་ཉིན་ཨོ་ལིམ་པིག་རྩེད་དགོས་རེད། འོ་དེ་ལ་ཁ་གཏད་བྱེད་ག་སླེབས། དེ་ལ་དྲི་བ་བཏང་ཡ་དུས་ཚོད་རེད། ཨ་ནི་ཨོ་འདི། འདི་ད་ལྟ་དུས་ཚོད་འདི་འདྲ་ཞིག་འདུག་འདི་དྲི་བ་བཏང་མཁན་མང་པོ་ཅིག་འདུག་ད་ང་རང་ཚོ་གནས་ཚུལ་ཆུང་ཆུང་ཞིག་དང་མང་པོ་ཆགས་དུས་ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ག་ཚོད་འཁྲུག་སོང་། ད་དེ་དུ་དྲན་པ་བརྗེད་ནས་ཡག་ཤོས་རེད་བསམ་གྱི་འདུག་ར་ཡ། ང་ཚོ་བོད་མི་མང་ཚང་མ་ད་རེད། ངས་ ཚ་ཚ་ལ་ཡ་ག་ཡ་རེད། བྱེད་སྟངས་དང་ག་རེ་ཡིན་ན་ང་སློབ་གསོ་ཡོད། ཡིན་ནའི་ལ་ར་ང་རང་ཚང་མ་གི་གཅིག་སྒྲིལ་བྱས་གི་ད་འགོ་བཙུགས་གི་རེད། ར་ང་ཚོ་གཅིག་སྒྲིལ་མ་བྱས་ག་དུས་ང་ཚོ་གཅིག་སྒྲིལ་བྱེད་ཚར་རེད། ངས་སྐད་ཆ་དྲང་པོ་ཡིན། ཉི་མ་དེ་ཟིན་མཁན་མང་པོ་ཡོད་རེད། ཁྱེད་ཚོ་སེམས་ལ་བསམ་ཚུལ་དེ་ག་དུས་བར་དུ་ང་ཚོ་འཁྲུག་པ་རྒྱག་གི། ག་དུས་ འཁྲུག་པ་སུས་རྒྱག་གི་འདུག་རྒྱག་གི་མི་འདུག་ངས་རྒན་ལ་དྲི་བ་གཏོང་དགོས་རེད། དྲི་བ་གཏོང་གི་ཡོད། དྲི་བ་གཏོང་ཡ་ཐོབ་ཐང་ཡོད་ར་རྒན་ལགས། གུས་ཞབས་དང་ལྡན་པ་གནང་རོགས་གནང་། ང་ཚོ་གཅིག་ཚང་མ་བོད་རིགས་སྤུན་ཟླ་རེད། ཤ་ཁྲག་གཅིག་གི་རེད། བོད་ནང་གི་མི་ཚོ་ད་སེམས་ཤུགས་ཆག་ཆེ་ཡོད་མ་རེད། འོ་དེ་ང་ཚོ། འོ་དེ་ངས་རྒན་ལ་འབོད་སྐུལ་ཞུ་ག་སླེབས་རེད། ངས་རྒན་ལ་འཁྲུག་པ་རྒྱག་ག་སླེབས་མ་རེད་ད། ང་ཚོ་རང་ཚོ་དྲི་བ་གཏོང་རྒྱུ་སྐོར་སུ་ལ་ར་ཨ་ནི་ཡ་ཁྱོད་གུས་ཞབས་དེ་མི་འདུག་ད་ཅིག་ང་ཚོགས་དེ་ར་ང་སྤྱིར་སངས་རྒྱས་བསྟན་པ་གི་ན་ཚ་ཆེ་ནས་ཆེ་ར་ང་དེ་རིང་གུས་ཞབས་ཡོད། དེ་ནས་ང་ཚོ་ ད་ཤ་རྒན་ལ་ཤེས་ཆེ། དེ་ནས་ང་ཚོ་གུས་ཞབས་རེ་བསྟན་པ་ཅིག་བཀའ་མོལ་གནང་རོགས་གནང་ཞེས་ང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཨ་ཅག་ལགས་ཐུགས་རྗེ་ཆེ། ཡ་ཡ། ད་དེ་ཟེར་ན་ཨ་ནི་ཁོང་ཚོ་དེ་ལ་བསམ་ཚུལ་བཤད་པ་རེད། ཡག་པོ་ཞེ་དྲག་རེད། རང་དབང་ཡོད་རེད་ལོ། ཨ་ནི་ངས་ཀྱི་ལན་ཞིག་རྒྱག་རྒྱག་ཡོད་དུས་ཁྱེད་རང་ཚོའི་སྣང་བ་ཕྱིན་ཡོད་ནའི་རེད། ལན་ཐེབས་ཡོད་ན་ནི་ང་དགའ་པོ་ཡོད། ད་ད་ལྟ་འདི་སྐད་ཆ་བཤད་དུས་ཚོད་མ་རེད། ད་ནི་ང་དམིགས་བསལ་ཡོང་དགོས། ཁྱེད་རང་དེ་ཡོང་དགོས། ང་ཡི་དེ་ཡོང་དུས་དེ་རིང་ང་ཚོ་རྒྱ་ནག་གི་ཨོ་ལིམ་པིག་གི་ཆེད་དུ་ཡོང་བ་རེད་བ། ད་ང་ཚོ་ལ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་རེད། ལགས་སོ་རྒན་ལགས། ངས་འགྲིག་གི་མི་འདུག་བསམ་ན་ནི་ཁྱེད་རང་ཚོ་བསམ་རང་དབང་རེད། རེད། རྒྱལ་བ་རིན་པོ་ཆེ་འགྲིག་གི་མི་འདུག་ཟེར་མཁན་མང་པོ་ཡོད་རེད། ང་ད་ཡིན་དེ་ང་ད་རྒན་རྒོན་ཅིག་མ་རེད་བ། ངས་དངོས་གནས་དྲང་པོ་དྲང་བཞག་ང་ཆོལ་ཁ་ཆོས་ལུགས་དང་ཁྱོན་ནས་དེ་དོན་དག་འཐེན་ཤེས་བྱས་བཞག་པ་ཡོད་མ་རེད། དེ་ཚོ་པོ་དེ་སྤྱི་འཐུས་ནང་ལོགས་ལ་སོ་སོ་དངོས་གནས་ཧ་ཐག་ཐག་བསམ་བློ་བཏང་སྟངས་ཡིན་ནའི་ནོར་གི་མེད། ལས་ཀ་བྱེད་སྟངས་ཡིན་ནའི་ལས་འགུལ་ཡིན་ནའི་རྩོམ་གི་ཡོད། བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་ དེ་དེ་ཧ་གོ་ཡོད་རྒན་ལགས། ཨ་ནི་དུས་ཅི་ཁྱེད་རང་གིས་ང་ལ་འོས་ཤོག་བླུགས་ནས་ང་ཐོབ་པ་ཡིན་ན་ནི་དེ་ག་རེད། དེ་འདྲས་མ་རེད། དངོས་གནས་ཅིག་རང་མང་མོས་ཐོག་ནས་མི་རེ་བ་བྱས་པ་རེད། རེ་བ་བྱས་པ་ནང་བཞིན་ངས་ཀྱི་ད་ལྟ་བར་དུ་ཧུར་ཐག་བྱས་པ་ཡིན། ཨོ་ཀེ། ཡ་སོ་ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཡ།